དང་པོ་ཐོག་མ་དེ་ལ། ད་ལྟ་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཌལ་ཧོ་སི་གི་གནམ་གཤིས་དང་འབྲེལ་བའི་གི་ངས་རྣམ་པ་ཚོ་ལ་ཡ་འདུག་སེ་སྟོན་གི་སྟོན་གི་བྱེད་ཀྱི་ཡིན། དེ། ཉི་མ་ཉིན་གང་ཆར་པ་རེད་ཤག་ད་མདང་དགོང་མཚན་མཚན་གང་ཉི་མ་ཉིན་གང་ཆར་པ་རེད་ཤག་ད་དེ་གཟིགས་ཨ། གནམ་གཤིས་ཚང་མ་ད་འདི་འདྲ་རེད་ཤག་དེ། ད་འདི་ང་ཚོ་རྒྱུད་སྟོད་ཀྱི་ཀོ་ཁྲི་དང་པོ་རེད་འདི། དེ་ཀོ་ཁྲི་དང་པོ་ད་ང་ད་ལྟ་འདི་ནས་ཕར་འགྲོ་བསྡད་ཡོད་ཨ། ད་ཁོང་ཚོ་གི་ཕ་གི་ལ་ཡ་ཨ་ནི་ས་བླུགས་ཤག་ལགས་སོ། ས་བླུགས་འདི་བྱས་ནས་ཨ་ནི་ཁོང་ཚོ་འདི་བྱས་ཤག་ལགས་སོ། ད་དེ་ལྟ་འགྲོ་ཡིན་པ་ཁོང་ཚོ་ལ། ད་ང་ད་ལྟ་དེ་འགྲོ་བསྡད་དེ། འོ་དེ། དེ། ཇོན་གཅིག་དེ། དེ། དེ། རྡོ་དེ་འདྲ་ཆེན་པོ་མར་ཟགས་ཤག་ར། ད་དེ་ད་ལྟ། ཡི་གེ་སྒང་ནས་མར་དུ་ཟགས་འདུག་དེ། ལྕགས་ཤོག་གི་སྒང་ནས་མར་དུ་ཟགས་ཤག་ད་དེ། ལྕགས་ཤོག་གཉིས་དེ་གི་ཞུ་ཅིག་བརྒྱབ་ཤག་ཨ་ནི་དེ་ལ་དཀྱིལ་མ་ལ་ལྕགས་ཀ་བ་འདུག་བ། ཀ་བ་དེ་གི་ཞུ་ཅིག་བཀག་ཤག་ཀ་བ་དེ་ལ་མེད་ན་མར་ས་ཚང་མ་མར་ཡོང་ཡོད་ཤག་ལྕགས་ཤོག་དེ་གཉིས་དེ་དང་ཀ་བ་དེ་གི་དཔེ་བཀག་ཤག་ད་ད་ང་ལམ་ཁ་སྒང་ལ་ཡར་འགྲོ་བསྡད་ཡོད་བ། སྒང་ནས་ཨ་ནི་ས་བླུགས་ཤག་ལགས་སོ། ད་ང་ད་ལྟ་ལམ་ཁ་སྒང་ལ་ཡར་འགྲོ་བསྡད་ཡོད། ད་ང་ཚོ་ད་ལྟ་ནས་ཡ། ཁོང་ཚོ་འགྱིག་ཤོག་བཀབ་ཡས་ཀྱི་གྲ་སྒྲིག་རེད་ཤག་ད་འདི་མ། དེ་འགྱིག་ཤོག་བཀབ་ཡས་གྲ་སྒྲིག་རེད་ཤག་དེ་འདི་མ་པུ་ར་བླུགས་དེ་ཤག་དེ་འོང་། ཨོ་ད་དེ། ཁོང་ཚོ་ལྕགས་ཤོག་ལེན་ག་འགྲོ་འདུག་ཨ། དེ་ལྕགས་ཤོག་དང་དེ་ལེན་ག་འགྲོ་ཤག་དེ། པུ་ར་བླུགས་དེ་ཤག་ये कोने में बांधते, कोने में। थॉमस पीछे आ जाओ, जाने वाला है। ས་དེ་མ་ཡིན་ས་དེ་ཤག་बड़ा मुश्किल है ना। रस्सी बांध के फेंकना पड़ेगा, रस्सी बांध। ང་ཚོ་རོགས་པ་ཅན་ས་ཁང་སླེབས་ཏེ། ཨ་རི་དེ་ཁྱེད་ཚོས་ཀྱི་ཡུ་ཊུབ་ལ་ལའིཀ་ཤེར་ཀོ་མེན་ཊི་དེ་གང་མང་མང་བྱེད་རོགས་བྱེད་རོགས། གང་ཟེར་ན་ཡུ་ཊུབ་བཟོས་དེ་ལས་སླ་པོ་ཡོད་མ་རེད། ཨ་རི་དེ་ཆར་པ་འདི་འདྲའི་དཀྱིལ་ལ་ཁོ་དེ་མུ་མཐུད་སླེབས་ཀྱི་ཡོད་རེད། ད་དེ་ལ་དེ་ད་བི་ཌིའོ་རྒྱག་ཡ་དང་དེ་ཚོ་ག་རེ་ཡིན་ནའི་མི་སེམས་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཨ་ནི་ཁོ་ལ་ལའིཀ་ཤེར་ཀོ་མེན་ཊི་གང་མང་མང་ཞིག་སྤྲད་རོགས་བྱེད་རོགས། ཨ་ནི་དེ་ད་གནམ་གཤིས་འདི་འདྲ་དེ་ཆར་པ་དེ་ད་ཁོ་རང་ད་གཟིགས་གནང་ན་ཁོ་རང་དེ་ད་ངས་ཁོ་རང་ངས་ཀྱང་ཁོ་རང་ད་ཆར་པ་རྒྱབ་རེད། ད་དེ་འདྲ་རེད་ད་ཁོ། དཔེ་ཆ་བཞག་དེ་ད་པུ་ར་པུ་ར་ལོ་མ་ལོ་ཉེ་ཆ་ པུ་ར་ལོ་མ་ལོ་ཉེ་ད་ཁོ་རང་དེ། ད་དེ་འདྲའི་གླིང་བོར་ད་དེ་འདྲའི་ད་ཡུ་ཊུབ་བཟོས་དཀའ་ལས་ཞེ་པོ་ཡོད་རེད་ད། ཨ་ནི་གང་མང་མང་ལའིཀ་ཤེར་ཀོ་མེན་ཊི་སྤྲད་རོགས་བྱ་ལོ། ཨོ་ཐུགས་རྗེ་གནང་། ངའི་ཡུ་ཊུབ་དེ་ཉི་མ་ཁ་ཤས་བྱས་ལིག་རེད། ད་ལྟ་ལྷག་པ་ཚེ་རིང་གི་འདི་ལ་བི་ལོག་ལྷག་པ་ཚེ་རིང་བི་ལོག་ཡོད་རེད། ཨ་ལ་ལ་ཨོ། ཚེ་ཚང་དེ་ཚང་མ་ལིག་མ་ཚང་ཡོད། ཚེས་པ་15་དང་ཚེས་པ་8་འདུག་རོ། ཚེས་པ་8་འདུག་བ་ལིག་རེད། ཨོ། ལགས་སོ། ཡ་ཡ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་ན་དེ་ཆར་པ་རྒྱབ་བཞིན་པའི་སྐབས་རེད་ཟེར་བ། ད་ལྟ་ན་དེ་ཕྱག་རོགས་གནང་མཁན་ད་ལྟ་རྒྱ་གར་ཡུལ་མི་རེད། ད་ག་ནང་བཞིན་ང་ཚོ་གི་ད་ལྟ་རྒྱུད་སྟོད་ཀྱི་ད་ལྟ་ཕོ་གསར་མོ་གསར་རེད། རྒྱུད་སྟོད་ཀྱི་བཟོ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཨ་ནི་རྒྱུན་ལས་རེད། དུ་ཆ་ཚང་ཞིག་མཉམ་རུབ་ཀྱི་ཐོག་ནས་ད་ལྟ་དེ་ཕྱག་རོགས་གནང་བཞིན་པའི་སྐབས་རེད་ཤག་ད་རུང་ནས་མུ་མཐུད་ཟེར་རོགས་གནང་། ད་ལྟ་གནམ་གཤིས་ཆ་བཞག་པ་ན་ཆར་པ་རྒྱབ་བཞིན་པའི་སྐབས་རེད་ཤག་ཆར་པ་བེད་སྐོར་ལ་མཚན་མཚན་གང་ཉིན་ཉིན་གང་ད་ལྟ་ཆར་པ་རྒྱབ་བཞིན་པའི་སྐབས་རེད་ཤག་ད་འདི་ད་ལྟ་ལོ་རྒྱུས་སུ་ཨོ་དེ་ཀོ་ཊི་ག་ཚོད་རེད་འདི་བ་དེ་ལ། ཀོ་ཊི་ག་ཚོད་རེད། འདི་བ་དེ་ཁང་པ་དེ་ཀོ་ཊི། འདི་པོ་ཊོ་ཊལ། ཀོ་ཊི་ནམ་བར་དང་པོ་རེད་བ། དང་པོ། ད་འདི་ག་འདྲ་ག་འདྲ་ལུག་རེད། དེ་རིང་ལུག་རྒྱུ་རེད་བ་དེ་རིང་། དེ་རིང་ཞོགས་ཀའི་ཆུ་ཚོད་10་པ་ལུག་ཨ་ལེ་ལེ་ཆུ་ཚོད་10་པ་ལུག་རེད་བ། 10་པ། ཨ་ཆ་ཆ། མི་ལ་གནོད་ཀྱི་དེ་འདྲ་གས་གས་མི་འདུག་ད་ལྟ། མི་ལ་གནོད་གས་མི། ཨ་ལེ་ལེ་ཨ་ད་ཡག་པོ་བྱས། ཡིན་ན་ཆར་པ་ཉི་མ་གཉིས་ཆར་པ་འདུག་ཨ། དེ་ཚོ་རྒྱབ་བསྡད་ན་རེད་བ་ཉེན་ཁ་ཆེན་པོ་འདུག་ཨ་ལེ་ལེ་ལེ། དགོང་དག་མཚན་ལ་ལུག་ཁ་བྱས་ན་ཉེན་ཁ་ཆེན་པོ་ཆགས་སོང་། རེད་རེད་རེད་རེད། ཨོ། ད་དེ་ལ་འོ་ད་ཏི་པར་བཀབ་དགོས་བ། རེད་རེད་རེད། ཏི་པར་ཡག་པོ་བཀབ་ཤག་ཏི་པར་ཡག་པོ་བཀབ་ཤག་SDM་སྐད་དང་SDM་གང་ཡང་ལ་ལ་ང་ལུག་ཤག་ཨ་ལེ། SDM་སྐད་དུ་སོ་མ་སོང་། ཨ་ལེ་ལེ་ལེ། ཨོ། ཨ་ལེ། ཡ་ཡ་ཡ། ཨོ་ཐུགས་རྗེ་ཆེ། ད་ད་ད་དེ། ཀོ་ཊི་དང་པོ་བར་ཡ་བཞུགས་མཁན། ད་ལྟ་བུ་མོ་ཚེ་རིང་ལྷ་འཛོམས་ཡ་ཨ་ནི་ག་འདྲས་ལུག་ཡིན་མིན་དེ་དེ་ཚོ་ཨ་ནི་ཚོ་བཅར་འདྲི་ཐུང་ཐུང་ཞུ་ཡ་ཡིན་ར། ཡ། ཨ་ནི་ཞོགས་ཀས་ག་འདྲས་ལུག་ཟི། ཞོགས་ཀས་ཡ་ཡ་ང་ཡ་ཨ་མ་གི་ཡ་ལངས་འགྲོ་ལ་ས། ཨོ་ཧོ། ལངས་འགྲོ་ཅི་ལས་ར་དེ་ནས་ཨ་མ་ཡ་ཁ་ཚ་ལ་འགྲོ་ས་ཡ། དེ་ནས་ཡ་ཨ་ནི་ཨ་མ་སྐད་ཅིག་རྒྱབ་སོང་ར། རྡོ་ཟ་སྐྱོ་རེད་རྡོ་དང་ས་དང་མཉམ་དུ་ཡ་ཟ་སྐྱོ་རེད་ད་ང་ད་ཅིག་ཤེས་ར། མགྱོགས་མགྱོགས་ལྟ་བ་འགྲོ་ཡིན་པ། ག་ལ་ན་ངའི་ཨ་མ་མར་འགྲོ་ས་ཡ་དེ་ག་རེད། ཐབ་ཚང་ས་ཡ་ལ་ད་ངའི་ཨ་མ་ལ་ཁྱེད་ཡོད་ན་ཟེར་ཕོ་རུ་གཅིག་འགྲོ་ཡིན་ད་ཨ་མ་གང་ཅི་ལྟར་ནག་འུར་ནག་ཡ་རེད་ས་དང་ཕོ་རུ་ལུང་ཚ་ཆོ། རྡོ་རྗེ་དང་ཨེ་འདྲ་ཆེན་པོ་ཟ་ཤག་ང་ཚོ་ནམ་རྒྱུན་འདི་གཉིས་ལ་ཡོད་ཐེངས་མ་གཉིས་གསུམ་ཟ་ཚར་དེ་ལ་ཡ། ད་ད་ལྟ་དེ་ད་ཨ་མ་ཡོད་མང་པོ་ཟ་ཤག་ཡ་ཨ་ནི་འོ་ཅི་ནི། ངའི་གོམ་པ་དེ་ད་ཐབ་ཚང་གི་ཟུར་ལ་ཡ་ང་ཚོ་ནང་འགྲོ་ས་ཀྱི་གོམ་པ་ཅིག་རེད་འོ་དེ་ལ་བི་རྡོ་ཨོ་ཟ་ཤག་དེ་ནི་མ་ཡོད། ཞེས་ཞེས་ཟེར་ན་ས་ལ་མི་ཡར་མར་འགྲོ་ན་ད་མི་འདས་འདི་རེད་ཁེ་ཁེ་རྐྱང་རེད། ད་ང་ཚོ་དེ་ཀོ་ཊི་དང་པོ་དེ་ལ་མི་འདས་བར་ཆད་མང་པོ་འགྲོ་བརྗོད། ག་རེ་ཟེར་ན་ཉི་མ་བི་མི་འདས་ས་ལུག་ར་མང་པོ་ཕ་ཆོས་ས་ཆབ་ས་ས་ཡི་ལ་བི་ལུག་ཡ། ད་ད་ལྟ་དེ་ཐེངས་མ་གསུམ་པ། ད་ད་ལྟ་དེ་ང་ཚོ་ཀོ་ཊི་མི་མང་པོ་དེ་ར་ཆ་ཆ་ཡ་ཡ་ཡ། ཡ་ཡ། རེད་ད་ད་ནི་དེ། དུས་ཚོད་སྐབས་དེ་རེད། དུས་ཚོད་སྐབས་དེ་རེད། སྤྱིར་བཏང་འདི་ལམ་ཁ་འདི་རེད་བ། མར་འགྲོ་ན་GPO་འགྲོ། GPO་དང་ད་ལྟ་གྷན་དྷི་ཅོག་དང་འདི་ཚོ་འགྲོ་གི་རེད། འདུག་ཡར་འགྲོ་ན་ད་ལྟ་ཁ་ཆར་དང་ཅམ་པ་འགྲོ་ས་ལམ་ཁ་འདི་ད་འདི་ནི་ཡ། ད་འདིའི་འོག་དེ་ལ་ཡ་ད་ལྟ་ང་ཚོ་ཀོ་ཊི་དང་པོ་དེ་རེད། རྒྱུད་སྟོད་ཀྱི་ཀོ་ཊི་དང་པོ་དེ་ཨ་ནི། ཆར་པ་ཤུགས་ཆེན་པོ་བརྒྱབ་པའི་རྐྱེན་གྱིས་ད་ལྟ་ང་ཚོ་འདི་ས་འདི་མར་མར་ཚར་སོང་རྡོ་དང་མཉམ་དུ། འདི་ཚ་བཟོ། འདི་གང་ག་མར་ཟག་འབྱོར། ད་ད་ལྟ་དེ། ད་གིན་དེ་འགྱིག་ཤོག་བཀབ་ཚར་ཡིན་པ་དེ། ད་ད་ལྟ་དེ་ཡང་བསྐྱར་བསྐྱར་དུ་དེ། འགྱིག་ཤོག་བསྡམས་འབྱོར་དེ། བསྡམས་དེ་ཡོ། ད་འདི་མ་གི་དེ། ཀོ་ཊི་དང་པོ་རེད། ཀོ་ཊི་དང་པོ། ངས་ད་གིན་འདི་སྔོན་ལ་ཐེངས་མ་གཅིག་བཏོན་ཚར་ཡིན་རོ། ཀོ་ཊི་དང་པོ་རེད། ད་དེ་ཚང་མ་དེ། ད་དེ་ང་ཚོ་གི་ཀོ་ཊི་དང་པོ་གི་དེ་ཤོག་ལུག་རོ་ད་ལུག་ར་དེ་དེ། ད་རོ་ད་ལྟ་དེ། དེ་མ་འགྱིག་ཤོག་བཀབ་པའི་རོ། དེ། འགྱིག་ཤོག་དེ་སུན་བཀབ་བཞག་ཡོད། དེ་བར་དེ་པུ་ར་མར་ཟག་ཟག་བྱས། དེ་བར་དེ་པུ་ར་མར་ཟག་ཟག་བྱས། ད་དེ་སེ་ད་ཆར་པ་གི་ན་ལི་ཆུ་དེ་འདྲས་རེད་པས། ཆུ་དེ་འདྲས་བྱུང་བ་རེད། ད་ལྟ་སྐྲག་ཤོག་དེ་ཐུར་མ་རྒྱབ་བྱས་ནས་ད་གིན་སྐྲག་ཤོག་འདང་མ་སོང་བ། ད་སྒང་ནས་མར་ཐུར་མ་རྒྱབ་བྱས་ནས། ཨ་ནི་སྐྲག་ཤོག་ད་ལྟ་ནག་པོ་དེ་བི་ཀྲམ་གྱིས་གཡར་སོང་བསྐྱར་དུ། ཨ་ནི་སྐྲག་ཤོག་སྔོན་པོ་དེ་ཨ་མ་མཚམས་གཅོད་བྱས། དེ་ནས་སེར་པོ་དེ་ཨ་ཅག་ཕུན་ཚོགས་སྒྲོལ་མ་གིས་བྱས། འདུག་ཟེར་ནས་ད་ག་བ་ག་ས་ནས་འདུག་སེ་གཡར་བྱས་ནས་འདུག་ཟེར། ད་རིང་ཨ་ནི་ས་དེ་སྒང་ལ་པུ་ར་བཀབ་ཐུབ་པ་དེ་ཡག་པོ་བྱུང་སོང་ཞུ་ཡིན། ད་ང་ཚོས་ཆར་པ་བརྒྱབ་བསྡད་རེད་བ། ད་ལས་ཀ་བྱེད་ཡ་ལ་ད་རིང་ང་ཚོ་གི་སྐྲག་ཤོག་བཀབ་ཡ་དེ་གལ་ཆེ་ཤོས་དེ་རེད་བ། འདི་ལས་ཀ་དེ་འགྲིག་སོང་། ད་ལྟ་ཡི་ཆར་པ་རྒྱག་གི་འདུག་ལགས་སོ། ཨ་ནི་ད་ལྟ་ར་འདུག་སེ་ད་ནང་ལ་ཡར་འདུག་སེ་སླེབས་ཡིན་ར། ཨ་ནི་ཆར་པ་ནི་ཆེ་ཆེ་ད་དེ་རིང་ཉི་མ་ཉིན་གང་ཆར་པ་བརྒྱབ་འདུག་ཟེར་ར། ཨ་ནི་ད་གིན་ཕ་གིའི་ཀོ་ཊི་དང་པོ་ལ་ཡ་ས་བླུགས་ས་དེ་ལྟ་ག་འགྲོ། དེ་ནས་ཚུར་ནང་ལ་སླེབས། ཨ་ནི་དུག་ལོག་བརྗེས་དེ་བྱས་ཡིན་པ། ཨ་ནི་དེ་རིང་ཨེས་ཊི་ཨེམ་ལ་ས་བླུགས་ས་དེ་ལྟ་ག་ལ། ཨ་ནི་ཨེས་ཊི་ཨེམ་ནི་སླེབས་ཐུབ་མ་སོང་། ག་ལ་ན་མ་གི་བ་ལ་ཡང་ཡང་བསྐྱར་ལམ་ཁ་བླུགས་ཤག་ལ་ས། སོང་ཙང་ཨ་ནི་དེ་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡིན། དེ་རིང་གི་བརྙན་ཐུང་ག་འདྲ་བྱུང་མེད་རྣམ་པ་ཚོ་ཀོ་མེན་ཊི་ནང་གསུང་རོགས་གནང་། ལའིཀ་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། ཤེར་གནང་རོགས་གནང་། ལགས་སོ། ཨ་ནི་རྗེས་མ་ཡང་བསྐྱར་མཇལ་ཡོང་།